བཀྲ་ཤིས་བདེ་ལེགས་ཚང་མ། ད་ད་རིང་དེ་ལྟད་མོ་དེ་ཡང་ད་སི་ཊོག་སྒང་ལ་ཡིན། ཨ་ནི་ཡང་སི་ཊོག་མར་ཀེཊ་དང་ཨེ་འདྲ་ལ་དབྱིངས་མེད་ན་ཨ་ནི་ལའིཀ་ཅིག་སྤྲད། ཨ་ནི་མ་ལྟ་འགྲིག་གི་རེད། ཨ་ནི་སི་ཊོག་ལ་དབྱིངས་ཡོད་མཁན་ཅིག་ཡིན་ན་ངས་དེ་རིང་ང་རང་གི་ཤེས་རྒྱུ་དེ་ཞིག་ཡང་ཤེར་བྱེད་ན་བསམ་སོང་། དེ་རྩ་བའི་ག་རེ་ལབ་དགོས་བསམ་སོང་ན། ད་ནང་གི་སི་ཊོག་མར་ཀེཊ་ཁོ་རང་སྒང་ལ་ཏོག་ཙམ་འགྲེལ་བཤད་རྒྱག་ན་བསམ་སོང་། རྩ་བའི་མི་མང་ཆེ་ཧ་གོ་གི་རེད། ཡིན་ནའི་ང་ཚོ་བོད་པ་ནང་ལ་ཡང་ཅིག་བསམ་བློ་ག་འདྲ་ཞིག་འདུག་ལབ་ན། སི་ཊོག་མར་ཀེཊ་ལབ་ན་ལམ་སང་གེམ་བི་ལིང་། ལམ་སང་འདི་བྱས་ན་དཔེ་རྡིབ་འགྲོ་གི་རེད། འདི་བྱས་ན་དཔེ་བོང་གུ་འདོན་འགྲོ་གི་རེད། དེ་འདྲའི་གི་བསམ་བློ་ཅིག་ཤུགས་ཆེན་པོ་དཔེ་འདུག་འདི་སྒང་ལ་ངས་འགྲེལ་བཤད་ཐུང་ཐུང་ཞིག་རྒྱག་ཐུབ་ན་བསམ་སོང་། ང་རང་ཞུ་ད་ང་གས་ཤེས་ཀྱི་མེད། ཡིན་ནའི་ང་རང་ག་རེ་ཤེས་ཀྱི་ཡོད་པ་འདི་སྒང་ད་ངས་ཤེར་བྱེད་ཀྱི་ཡོད། རྩ་བའི་སི་ཊོག་མར་ཀེཊ་ལབ་ཡ་དེ་ཨེ་འདྲ་ག་ལབ་དགོས་རེད། གེམ་བི་ལིང་སྡུག་ཅག་དེ་འདྲ་དང་དེ་འདྲ་གས་མ་རེད། ཡིན་ནའི་སི་ཊོག་མར་ཀེཊ་ནང་ལ་བྲིས་ཡ་100%བྲིས་ཡོད་རེད། ཁྱེད་རང་གི་པེ་ཤ་དེ་སང་ཉིན་ཛི་རོ་ཆགས་སྲིད་ཀྱི་རེད། འདི་འགན་འདི་གང་ཟག་སོ་སོ་འཁྱེར་ནས་འདི་བྱེད་དགོས་རེད་ལབ་ཡ་བྲིས་ཡོད་རེད། འདི་རེད། གཉིས་པ། ད་ལྟ་སི་ཊོག་མར་ཀེཊ་ལབ་ཡ་དེ་ང་ཚོ་ག་རེད། སི་ཊོག་མར་ཀེཊ་ལབ་ཡ་དེ་ཨེ་འདྲ་མ་རེད། ཕ་གི་ལ་འགྲོ། མིག་བཙུམ་ནས་འགན་བཙུགས། ཨ་ནི་ག་ཚོད་ཐོབ་ཀྱི་འདུག་ལྟ། ཨ་ནི་དེ་འདྲས་གས་མ་རེད་དོ། སོ་སོ་གི་མིག་བལྟས་ནས་འཛམ་བུ་གླིང་ནང་ལ་ཀམ་པ་ནི་ཆེ་རེ་ཆེ་ཚད། ཨེ་པལ། ཊེ་སི་ལ། མའི་ཀྲོ་སོཕ། ཨ་ནི་གུ་གལ། ཨེ་མ་ཛོན། ཨ་ནི་ཕེ་ཌེག་སི། UPS། ད་ག་རེ་ཡིན་ནའི་ཅིག་ཀམ་པ་ནི་འཛམ་བུ་གླིང་ནང་ཆེ་རེ་ཆེ་ཚད་ཚང་མ་ད་སི་ཊོག་མར་ཀེཊ་ནང་ལ་ཡོད་རེད། སི་ཊོག་མར་ཀེཊ་ནང་ལ་ག་རེ་བྱེད་དགོས་ལབ་ན། ཀམ་པ་ནི་དེ་གིས་ཨ་ནི་མི་མང་ལ་སྤྲད་དགོས་རེད། མི་མང་གིས་ད་སོ་སོ་དེ་གི་ཆ་ཤས་ཆགས་སྙིང་འདོད་ན་ཉོ་ཡ་རེད་པེ་ཤ། ད་སང་ཉིན་ཀམ་པ་ནི་དེ་རྡིབ་སོང་ན་ཁྱེད་རང་ཡང་མཉམ་དུ་རྡིབ་དགོས་རེད། ཀམ་པ་ནི་དེ་ཡར་རྒྱས་འགྲོ་ན་ཁྱེད་རང་ཡང་མཉམ་དུ་ཡར་རྒྱས་འགྲོ་དགོས་རེད། འདི་རེད། སི་ཊོག་མར་ཀེཊ་ལབ་ན་རྩ་བའི་ད་དེ་འདྲའི་འགྲོ་གི་རེད། འདི་ནང་ལ་ད་འཛུལ་ན་ད་དུང་མང་པོ་དཔེ་འཛུལ་ཡ་རེད། ཨ་ནི་ཡང་ཅིག་བེཊ་བཞག་ནས་བྱེད་ཡ་ད་མང་པོ་ཡོད་རེད། ཡིན་ནའི་ད་མེན་བེ་སིག་དེ་ག་རེ་ལབ་ན། ང་ཚོ་ཀམ་པ་ནི་ག་འདྲས་ཅིག་ལ་ཨིན་ཝེསི་ཊི་བྱེད་གས་ཁྱེད་རང་། ཡང་ང་ཚོ་ད་ལྟ་ཅེས་བེང་ནང་པེ་ཤ་བླུག་གི་ཡོད། TD བེང་ནང་པེ་ཤ་བླུག་གི་ཡོད། གཅིག་པ་གཅིག་རྐྱང་རེད། ཅེས་བེང་ནང་པེ་ཤ་བླུག་དགོས་རེད། ལོ་1་བཞག་ཡོད་ན་རེད། ལོ་10་བཞག་ཡོད་ན་རེད། ཁྱེད་རང་ལ་མི་འདི་པེ་ཤ་ཕིང་གཅིག་རག་གོ་མ་རེད། ཨིན་ཊ་རེསི་གེ་སྐུ་གཅིག་རག་གོ་མ་རེད། ཡིན་ནའི་དཔེ་ཁྱེད་རང་གི་པེ་ཤ་དེ་རྫོགས་འགྲོ་གི་མ་རེད། དེ་ནང་ལ་སྒོར་མོ་10000་བླུགས་ན་10་རང་འཇགས་བསྡད་བསྡད་ཀྱི་རེད། ད་སི་ཊོག་མར་ཀེཊ་ལ་ལྟ་སོ་གཅིག་ག་རེ་ཡོད་ལབ་ན། ཁྱེད་རང་གི་ཀམ་པ་ནི་ཨེ་པལ་འགྲོ་དང་ཡང་ན་ཊེ་སི་ལ་འགྲོ་ཅིག་དེ་འདྲའི་ཅིག་ཁྱེད་རང་གིས་ཉོ་བ་ཡིན་ན། དེ་འདྲའི་ནང་ལ་པེ་ཤ་བླུགས་པ་ཡིན་ན། ཁྱེད་རང་གིས་ཨེ་པལ་གི་བེང་ནང་ལ་པེ་ཤ་བླུགས་ཀྱི་ཡོད་འགྲོ་རེད། ཁྱེད་རང་མི་འདི་ག་ལབ་དགོས་རེད། ཊེ་སི་ལ་གི་བེང་ནང་ལ་པེ་ཤ་བླུགས་ཀྱི་ཡོད་འགྲོ་རེད། ཨེ་མ་ཛོན་གི་བེང་ནང་ལ་པེ་ཤ་བླུགས་ཀྱི་ཡོད་འགྲོ། གཅིག་པ་རེད། ད་སང་ཉིན་ཨེ་མ་ཛོན་དེ་བེད་ཁོ་རང་ཤང་ཀར་ཆགས་ན། ཨ་ནི་ང་ཚོ་ཡི་ཤང་ཀར་ཆགས་འགྲོ་གི་རེད། ཨེ་མ་ཛོན་ནང་པེ་ཤ་བླུགས་རྒྱུ་དེ། ཡིན་ནའི་པེ་ཤ་ཚང་མ་རྫོགས་འགྲོ་གི་མ་རེད། ད་དེ་ཡིན་དུས་ང་ཚོ་ཨེ་པལ་ལ་ཏིས་བླུགས། ཊེ་སི་ལ་ལ་ཏིས་བླུགས། ཨེ་མ་ཛོན་ལ་ཏིས་བླུགས། གུ་གལ་ལ་ཏིས་བླུགས། ད་སང་ཉིན་བསམ་བློ་ཡག་པོ་བཏང་དང་། ད་ང་ཚོ་ཇི་མེལ། ཡུ་ཊུབ། ཨ་ནི་ཅིག་གུ་གལ་ཅིག་ཡོད་ར། དེ་ཚང་མ་མེད་པ་ཆགས་ཀྱི་རེད་པས། ཆགས་མ་སྲིད་མ་རེད་ར། ཡིན་ནའི་ཆགས་ཀྱི་རེད་པས། བསམ་བློ་ཡག་པོ་བཏང་དང་ར། ཁག་པོ་འདུག་དེ། དེ་ནང་བཞིན་རེད། ང་ཚོ་གི་པེ་ཤ་དེ་ག་བ་ལ་ཨིན་ཝེསི་ཊི་བྱེད་གས། སོ་སོ་ཨེ་པལ་ནང་ལ་ཨིན་ཝེསི་ཊི་བྱེད་ཀྱི་ཡིན་པས། ཊེ་སི་ལ་ལ་ཡིད་ཆེས་འདུག་པས། ཨེ་མ་ཛོན་ལ་ཡིད་ཆེས་འདུག་པས། གུ་གལ་ལ་ཡིད་ཆེས་འདུག་པས། ཡང་ན་དེ་ཚོ་ཚང་མ་དེ་བྱེད་ཀྱི་ཡིན་པས། དེ་ཚོ་ཚང་མ་ལ་ཨིན་ཝེསི་ཊི་ཏིས་ཏིས་བྱེད་ཀྱི་ཡིན་པས། ག་འདྲས་བྱེད་ཀྱི་ཡིན་པས། སོ་ང་ཚོ་དེ་ཚང་མ་ཨེ་པལ་བེང་ནང་བླུག་གི་ཡོད་འགྲོ། ཊེ་སི་ལ་བེང་ནང་བླུག་གི་ཡོད་ལབ་ན་གཅིག་པ་རེད། ཡིན་ནའི་འདི་བེང་འདི་ནང་ལ་ཉེན་ཁ་ཅིག་ག་རེ་ཡོད་རེད། སང་ཉིན་ཀམ་པ་ནི་དེ་རྡིབ་ན་ཁྱེད་རང་ཡང་མཉམ་དུ་རྡིབ་དགོས་རེད། དེ་ཉེན་ཁ་ཡོད་རེད། ཡིན་ནའི་ཀམ་པ་ནི་དེ་ཡར་འགྲོ་ན་ཁྱེད་རང་མཉམ་དུ་ཡར་འགྲོ་དགོས་རེད། འདི་ནང་བཞིན་རེད། ཨ་ནི་ད་སི་ཊོག་མར་ཀེཊ་ལབ་ཡ་དེ་ཅིག་གེམ་བི་ལིང་སྡུག་ཅག་དེ་འདྲའི་གས་མ་རེད་ལབ་ནས་ངས་རྣམ་པ་ཚོ་ལ་ཅིག་ལབ་དགོས་བསམ་སོང་། སི་ཊོག་མར་ཀེཊ་ལབ་ཡ་དེ་རྩ་བའི་འོ་དེ་འདྲས་ཅིག་རེད། སོ་སོ་གིས་ད་ཅིག་ཀམ་པ་ནི་ཅིག་ལ་ཡིད་ཆེས་བྱས་ནས་འདི་ཀམ་པ་ནི་འདི་གི་ཆ་ཤས་ཅིག་སོ་སོ་ལ་ཉོ་དགོས་རེད། ཆ་ཤས་ཅིག་ཨེ་པལ་ངེད་ཀྱི་ཆ་ཤས་ཅིག་ཉོ་གི་ཡོད་ན། ད་ལྟ་འགྲོ་ན་ཨེ་པལ་སི་ཊོག་གཅིག་ལ་སྒོར་མོ་127་ཡིན་ན། དེ་ཆ་ཤས་ཅིག་ཉོ་དགོས། ཡིན་ནའི་127། ཨོ་ཨེ་པལ་ཁེ་ཡ་ལ་ཨེ་མ་ཛོན་3000་རེད་ཤག་དེ་ག་འདྲས་རེད་བསམ་གི་འདུག་ང་ཚོ། དེ་འདྲས་མ་རེད། ང་ཚོ་ག་འདྲས་ལབ་ན་ཨེ་པལ་ལབ་ཡ་དེ་སྔས་མ་སྡོད་ནས་ད་ལྟ་བར་དུ་ཁོ་པ་རའི་སི་སྒོར་མོ་2000་སླེབས། དེ་ནས་སི་པི་ལིཊ་བྱས། ཡང་སྒོར་མོ་2000་སླེབས། ཡང་སི་པི་ལིཊ་བྱས། ཨེ་འདྲས་བྱས་ནས་2000་སླེབས་སི་པི་ལིཊ་བྱས། དེ་འདྲས་མི་འདྲས་ཚར་བདུན་བྱས་ཚར། ཚར་བདུན་བྱས་དུས་ཨེ་པལ་གྱི་དངོས་གནས་ཀྱི་ཀོ་སི་ཊི་དེ་ཕལ་ཆེར་221་ཡིན་པ་ཡོད། དེ་འདྲས་ཅིག་རེད། 221་རེད་རྐང་གཅིག་ལ། ད་221་བཞག་ན་མི་གིས་ཉོ་ཐུབ་ཀྱི་ཡོད་མ་རེད། ཉོ་ཐུབ་ཀྱི་མེད་དུས་ཁོང་ཚོ་ག་བྱེད་དགོས་རེད། སི་པི་ལིཊ་བྱས་ནས་ཨ་ནི་རེ་རེ་ལ་ཡ་སྒོར་མོ་100་ནས་འགོ་བཙུགས་དགོས། 100་ནས་ཡ་ག་ལེ་ག་ལེ་ག་ལེ་2000་སླེབས་འགྲོ། 2000་སླེབས་དུས་ཡང་སི་པི་ལིཊ་བྱེད་ཀྱི་རེད། འོ་འདི་འདྲས་བྱེད་དགོས་རེད། ད་ཨེ་པལ་འགྲོ་ན་ཚར་བདུན་ཏག་ཏག་སི་པི་ལིཊ་བྱས་ཚར་རེད། ཡིན་ནའི་ད་ལྟ་སི་ཊོག་མར་ཀེཊ་ནང་ལ་དངོས་གནས་བིག་ཌོག་ལབ་ན་སྐད་གྲགས་ཆེ་ཤོས་པེ་ཤ་མང་ཤོས་གཅིག་ཨེ་པལ་ཁོ་རང་རེད། 2་ཊི་རི་ལི་ཡན་འདི་འདྲ་ཡོད་རེད། ཨ་ད་ཊེ་སི་ལ་འདྲ་བོ་ཆ་བཞག་ན་500 to 600 billion མ་ཞིག་མར་ཀེཊ་ཀེབ་ཡོད་མ་རེད། ཡིན་ནའི་ཊེ་སི་ལ་གི་ད་ལྟ་EV ད་ང་ཚོ་ཚང་མ་ཧ་གོ་གི་རེད། རྗེས་མ་འཛམ་བུ་གླིང་ནང་ལ་དངོས་གནས་ད་སྣུམ་གྱི་མོ་ཊ་ད་འདི་ཚོ་རྦད་ཁོ་རང་ཉུང་རུ་བཏང་ཡ་གི་དེ་བྱེད་དགོས་རེད། གཞུང་མང་པོ་གི་འདི་སྒང་ལ་ལས་ཀ་བྱེད་དགོས་རེད། ཨ་ནི་སྣུམ་གྱི་མོ་ཊ་འདི་ཚོ་མེད་པ་ཆགས་དུས་གློག་གི་མོ་ཊ་སྒང་ལ་སླེབས་འོང་དགོས་རེད། གློག་གི་མོ་ཊ་ནང་ནས་ད་ལྟ་དངོས་གནས་ཊོབ་ད་ལྟ་ཡག་ཤོས་ད་རྙིང་ཤོས་ཆགས་འགྲོ་གི་རེད། དེ་ཊེ་སི་ལ་ཆགས་འགྲོ་གི་རེད། ཨ་ནི་ཊེ་སི་ལ་ཨ་ད་མི་འདི་ཚར་གཅིག་སྒོར་མོ་2000་ག་ཚོད་རེ་གཅིག་བར་དུ་སླེབས་ནས་སི་པི་ལིཊ་བྱས་ནས་ད་ཚར་གཉིས་པ་བཞི་ནས་ད་ལྟ་སྒོར་མོ་ད་600་ལ་སླེབས་ཡོད་ད་རིང་། ད་སང་ཉིན་ཊེ་སི་ལ་S&P500་ནང་ལ་འཛུལ་གི་རེད། འཛུལ་གི་རེད། འཛུལ་གི་རེད། S&P500་ལབ་ན་ཀམ་པ་ནི་གཅིག་ཡོད་རེད། ཀམ་པ་ནི་གཅིག་གི་མིང་རེད། S&P500་ལབ་ཡ་དེ། ཨ་ནི་འདི་ཀམ་པ་ནི་དེ་ག་ཅིག་གོ་རེད། ཨ་རི་གི་ཊོབ་500་ཀམ་པ་ནི་500་ལ་ཁོང་ཚོ་གིས་ཨིན་ཝེ་སི་བྱེད་གོ་རེད། འོན་འདི་ནང་ལ་ཁོང་ཚོ་གིས་ཊེ་སི་ལ་ཉོས་རེད། ཉོས་དུས་ད་སང་ཉིན་འདི་ནང་ལ་འཛུལ་གི་ཡོད་དུས་ཊེ་སི་ལ་གོང་མར་ཆག་གི་རེད་ལབ་གོ་རེད། ག་ལབ་ན་ནམ་རྒྱུན་ཨ་ནི་ག་འདྲས་བྱས་ཀམ་པ་ནི་ག་འདྲས་བྱས་དེ་འདྲས་ནང་འཛུལ་བ་འགྲོ་དུས་ཨ་ནི་གོང་དེ་མར་ཆག་ནི་ཨ་ནི་ཡང་གནངས་ཉིན་ཀ་གཞེས་ཉིན་ཀ་ནས་ཨ་ནི་ཡང་ཚུར་འཕར་ཡོང་གོ་རེད་རང་འཇགས། ཡིན་ནའི་ག་དུས་ཡིན་ན་འཛུལ་དུས་མར་ཆག་གི་རེད་ལབ་གོ། དེ་ནང་བཞིན་ད་སང་ཉིན་ཅན་སེ་སི་དཔེ་ཡག་པོ་ཅིག་ཡོད་ས་རེད། ཨ་ནི་གལ་སྲིད་ཡང་པེ་ཤ་ཏིས་ཨིན་ཝེ་སི་བྱེད་དགོས་བསམ་གྱི་ཡོད་ན་ཨ་ནི་ཊེ་སི་ལ་ལ་པེ་ཤ་བླུགས་ན་ཨ་ད་སྒོར་མོ་600་རེད། སང་ཉིན་500་ནང་ལོགས་དེ་བ་རག་ན་ད་ཉོ་རྐྱང་བྱེད། ཨ་ནི་400་ནང་ལ་རག་ན་ད་ལོ་ཊི་རི་ཡིན་བསམ་ནས་ཉོ་ཐུབ་ན་ཁེ་བཟང་རེད་བསམ་གྱི་འདུག་ཨ་ནི་2021་ནང་ཕལ་ཆེར་སྟོང་ཕྲག་ད་ལྟ་དྲུག་སྒོར་མོ་མ་རེད། སྒོར་མོ་600་ཡིན་པ་འདི་ཕལ་ཆེར་སྒོར་མོ་1000་སྒང་ད་ཉུང་ཤོས་ལ་སླེབས་འགྲོ་གི་རེད། ཨ་ནི་སོ་སོ་བསམ་བཏང་ཡ་རེད། ཨ་ནི་བེང་ནང་ལ་བཞག་ནས་ཅིག་རག་གི་འདུག་ན་འགྲིག་གི་རེད། བརྟན་པོ་རེད། ཡིན་ནའི་དེ་ལ་ཊེ་སི་ལ་ཡི་དེ་འདྲས་ཀྱི་སང་ཉིན་རང་བོང་གུ་རྡིབ་འགྲོ་ཡ་ད་ཊེ་སི་ལ་རྦད་ཁོ་ར་བེང་རབ་སི་ཆགས་འགྲོ་ཡ་ད་དེ་འདྲས་ནི་ཡོད་མ་རེད། ཨ་ནི་མ་རྩ་ནས་ཡང་སི་ཊོག་ག་རེ་ལ་སོ་སོ་ཨིན་ཝེ་སི་བྱེད་ཀྱི་ཡོད་ན་སོ་སོ་མིག་ལྟ་ཀམ་པ་ནི་དེ་སྐོར་ལ་ཧ་གོ་ནི་ཨ་ནི་གཞི་ནས་ཨིན་ཝེ་སི་བྱེད་ཐུབ་ན་ཡག་པོ་ཡོད་རེད་བསམ་གྱི་འདུག་འོ་འདི་རྣམ་པ་ཚོ་ལ་ཅིག་བཤད་དགོས་བསམ་སོང་། ཨ་ནི་འདི་དང་མཉམ་དུ་ད་ལྟ་ང་ཚོ་གི་ད་ལྟ་ངའི་རོགས་པ་བཀྲ་ཤིས་ཀྱིས་ཁོ་རང་གིས་ད་ལྟ་འགོ་བཙུགས་ནས་ཨ་ནི་འདུག་བྱས་ནས་ང་ཚོ་གི་ཌིས་ཀོཌ་ཅིག་ད་ལྟ་བཟོས་ཡོད། དེ་ཌིས་ཀོཌ་དེ་ཡང་ད་ང་ཚོ་བོད་པ་ཆེད་དུ་རང་ཡིན། ཨ་ནི་དེ་ད་ལྟ་ཌིས་ཀོཌ་དེའི་མིང་ལ་ད་Tibetan Stock Traders ལབ་ནས་བཞག་ཡོད་རེད། ཨ་ནི་འདི་ཨ་ད་ལིང་འདི་ངས་ཕར་བླུག་གི་ཡིན། ཨ་ནི་རྣམ་པ་ཚོ་གལ་སྲིད་ཡང་སི་ཊོག་ལ་དབྱིངས་ཡོད་མཁན་ཡིན་ན་ཨ་ནི་འདི་ཌིས་ཀོཌ་འདི་ཇོ་ཡིན་བྱས་ན་ཨ་ནི་ང་ཚོ་འདི་ནང་ལ་མེ་སེ་ཇི་དང་ཡང་མ་སྐད་ཆ་བཤད་རེས་ཡོང་གི་རེད། ཨ་ནི་སི་ཊོག་གསར་པ་དེ་འདྲ་ཡག་པོ་འདུག་སང་ཉིན་ཅིག་འཕར་ཡ་ཅན་སེ་སི་ཡོད་རྒྱུ་ད་ག་རེ་ཡིན་ན་ད་འདི་ནང་ལ་ཨབ་ཌེ་ཊི་བྱེད་ཡོང་གི་རེད། ཨ་ནི་རྣམ་པ་ཚོ་ཨ་ད་ཧྥི་རི་རེད། ཨ་ནི་ཇོ་ཡིན་བྱེད་དགོས་བསམ་ན་ཨ་ནི་ད་ལྟ་བྱེད་ཡ་གི་ཅན་སེ་སི་ཡོད་རེད། ཧྥི་རི་རེད། པེ་ཤ་སྤྲད་དགོས་མ་རེད། ཡང་རྗེས་མ་ཡང་པེ་ཤ་སྤྲད་དགོས་ཡོད་དུས་ཡང་ཁག་པོ་ཆགས་འགྲོ་གི་རེད། ཁག་པོ་ཆགས་ལབ་ན་ཡང་སོ་སོ་པེ་ཤ་སྤྲད་དགོས་ར། སོ་ཨ་ད་ཧྥི་རི་རེད། ཨ་ནི་ཇོ་ཡིན་བྱེད་དགོས་བསམ་ན་ངས་ལིང་ད་ལྟ་འདི་ཕར་བླུག་གི་ཡིན། ཨ་ནི་ཚང་མ་ལ་ལྟ་ར། ཌིས་ཀོཌ་ལབ་ན་རྩ་བའི་འདི་རེད། ང་ཚོ་ཝི་ཅེཊ་ནང་བཞིན་ཨེབ་ཅིག་རེད། འདི་ཨེབ་འདི་ནང་ལོགས་ལ་ང་ཚོ་གི་ང་རང་ཚོ་གི་གུ་རུབ་ནང་བཞིན་བཟོས་བཞག་ཡོད་རེད། འདི་ནང་ལ་ཨ་ནི་མེ་སེ་ཇི་སླེབས་ཀྱི་རེད། ཨབ་ཌེ་ཊི་བྱེད་ཀྱི་རེད། ཨ་ནི་ནང་ཁུལ་ལ་སྐད་ཆ་བཤད་ཡ་ཡོད་རེད། ཨ་ནི་དེ་འདྲའི་སྐད་ཆ་དྲི་ཡ་ཡོད་རེད། སོ་སོ་སི་ཊོག་སྐོར་ལ་ཅིག་སྐད་ཆ་དྲི་དགོས་བསམ་འདི་ནང་དྲི་བ་བཀོད་དང་ཨ་ནི་ཤེས་མི་ཤེས་མཁན་མང་པོ་ཡོད་རེད། བཀྲ་ཤིས་གཅིག་པུ་མ་རེད། ང་གཅིག་པུ་མ་རེད། ང་ཚོ་ཁོང་ཚོ་མི་ཡག་པོ་དེ་འདྲ་མང་པོ་ཡོད་རེད། འདི་ནང་ལ་ཨ་ནི་མང་པོ་ཡང་ཁོ་རང་ཚོ་གི་ལན་རྒྱག་ཡོང་གི་རེད། ཨ་ནི་ང་རང་ཚོ་བོད་པ་རྐྱང་རྐྱང་རེད། ཨ་ནི་གཅིག་གཅིག་ལ་ཅིག་ཡང་མ་ཅིག་ཤེས་ཀྱི་མེད་ན་སྐད་ཆ་དྲིས་ན་ཕན་ཐོགས་ཀྱི་རེད། ཨ་ནི་100%་སོ་སོ་ཡིན་ན་དབྱིངས་ཡོད་ན་སི་ཊོག་ལ་དབྱིངས་ཡོད་ན་ཡང་དེ་ལ་100%་ཕན་ཐོགས་ཀྱི་རེད་བསམ་གྱི་འདུག་སོ་གལ་སྲིད་ཨེ་འདོད་པ་ཡོད་ན་ལིང་ཕར་ལ་བཞག་ཡོད། ཨ་ནི་འདི་ཇོ་ཡིན་བྱེད་རོགས་གྱིས་ལབ་ཡ་ཡིན། འོ་འདི་རེད། ཨ་ནི་སང་ཉིན་མར་ཀེཊ་སྒོ་ཕྱེ་གི་རེད། ཨ་ནི་ད་ལྟ་སི་ཊི་མུ་ལས་དེ་པཱས་བྱས་རེད་ལབ་ཀྱི་འདུག་ཨ་ནི་ཕལ་ཆེར་པཱས་བྱས་ན་སང་ཉིན་ཧོབ་ཧྥུ་ལི་ངའི་མར་ཀེཊ་གི་རིན་མཐོང་གི་རེད་བསམ་གྱི་འདུག་ཚང་མ་ཨ་ནི་ཧེ་པི་ཧེ་པི་ཡིན་གྱི་རེད་བསམ་གྱི་འདུག་ཨ་ནི་ཚང་མ་སྐྱིད་པོ་བྱེད། ཨ་ནི་སང་ཉིན་ཡིན་ནའི་མར་ཀེཊ་ནང་ལ་ག་དུས་ནས་བསམ་བློ་ཞིག་བཏང་དགོས་རེད། ག་དུས་ནས་གི་རིན་ཡིན་དུས་ཉོ་ཡ་མ་རེད། རེཌ་ཡིན་དུས་བའི་བའི་རེད། གི་རིན་ཡིན་དུས་སེལ་སེལ་རེད། ག་དུས་ནས་ལྗང་གུ་གོང་འཕར་བསྡད་ཡོད་ན་ཉོ་རྒྱུ་ཡོད་མ་རེད། དམར་པོ་གོང་ཆག་གི་ཡོད་ན་དེ་སྐབས་སུ་ཉོ་དགོས་རེད། ཡིན་ནའི་ཉོ་རྒྱུ་དེ་འདི་མ་རེད། ཉོ་དགོས་རེད་ལབ་ན་མིག་བཙུམ་གོང་ཆག་འདུག་ཨ་གང་བྱུང་མང་བྱུང་ཉོས་བཞག་ཡ་མ་རེད། གོང་ཆག་འདུག་ཨོ་ཀམ་པ་ནི་ཊེ་སི་ལ་ཡིན་ན་གོང་ཆག་ཡོད་ན་སྒོར་མོ་400་ན་ཡོད་ན་མི་དེ་འདྲ་ཁ་ཤས་ལབ་དགོས་རེད། ང་ཁང་པ་བཙོང་དགོས་བྱུང་བཙོང་ནས་ཉོ་གི་ཡིན་ལབ་དགོས་རེད། ད་ཡང་ཡིན་ནའི་སྔས་མ་སྒོར་མོ་300་ལ་ཡོད་དུས་ཉོ་ཐུབ་ཡོད་མ་རེད། དུས་ཚོད་འགྱུར་བ་ཐེབས་འགྲོ་གི་རེད། སང་ཉིན་གནངས་ཉིན་ཊེ་སི་ལ་1000་སླེབས་འགྲོ་གི་རེད། 2000་སླེབས་འགྲོ་གི་རེད། ཉོ་ཐུབ་ཀྱི་མ་རེད། སོ་འདོད་པ་ཡོད་ན་ཉོ་རོགས་གྱིས་ལབ་ཡ། ཨ་ནི་འདོད་པ་གཅིག་པུ་མ་རེད། གལ་སྲིད་སི་ཊོག་མར་ཀེཊ་ལ་དབྱིངས་ཡོད་པ་ཅིག་པེ་ཤ་ཨིན་ཝེསི་བྱེད་དགོས་ཟེར་ཡིན་ནའི་མགོ་ཚོས་ཀྱི་མི་འདུག་ན་ཨ་ད་རོ་བིན་ཧུཌ་ལབ་ནི་ཨེབ་ཡོད་རེད། དེའི་བར་ལ་ངས་ལིང་བཞག་ཡོད། ཡང་ན་ཝི་བུལ་ལབ་ནི་ཡོད་རེད། ལིང་བཞག་ཡོད། དེ་གཉིས་ཆ་ཨེབ་རེད། ད་ལྟ་ཝི་ཅེཊ་དང་ཝ་ཊི་སི་ཨེབ་ནང་བཞིན་རེད། ཌའུན་ལོཌ་བྱེད། དེའི་ནང་ལོགས་འཛུལ་ནས་སོ་སོ་གི་ཨེ་སེཊ་དང་སོ་སོ་གི་ཨེ་ཀའུན་ཊི་དང་ཚང་མ་ལིང་བྱེད། པེ་ཤ་ཅིག་ཕར་བླུགས་ད་ར། པེ་ཤག་བླུག་ཡ་འགོ་བཙུགས་པ་དང་ཨ་ནི་ཁྱེད་རང་ལ་ཡིན་ནའི་ཧྥི་རི་ག་ཅི་ཧྥི་རི་སི་ཊོག་ཅིག་རག་གི་རེད། ཧྥི་རི་སི་ཊོག་དེ་ཡང་ཨ་ནི་སྒོར་མོ་5་ནས་སྒོར་མོ་1500་ཨེ་པལ་ག་ཅི་རག་སྲིད་རེད། ཨ་ནི་ཡང་སྒོར་མོ་1500་དང་ཨིན་འདྲ་ཨེ་མ་ཛོན་དང་ཨིན་འདྲ་བའི་རག་གི་རེད་ལབ་གི་འདུག་སོ་མང་ཆེ་དྲང་པོ་ཆོག་སྒོར་མོ་5་6་7་སྒོར་མོ་10་བྱེད་རྒྱུ་ཅིག་རག་གི་འདུག་སྒོར་མོ་10་རག་གི་ཡོད་ན་ཁྱེད་རང་ལ་ཧྥི་རི་རག་གི་རེད། ཨ་ནི་གལ་སྲིད་སོ་སོ་དབྱིངས་ཡོད་ན་འདི་བ་ལ་ད་ངེད་ཀྱི་ལིང་བཞག་ཡོད། འདི་ལིང་འདི་ལ་འདི་ཕྱིན་ནས་སོ་སོ་གི་འདི་ལ་སའིན་ཨབ་བྱེད་རོགས་གྱིས། ཨ་ནི་ག་ལོག་རེད། ང་ཚོ་གཞན་པ་ག་ནས་ཡང་ཤེས་ཀྱི་མི་འདུག་ན་ང་ཚོ་ག་ལེ་ག་ལེ་ག་ལེ་ཡང་མ་བྱེད་ཀྱི་རོགས་པ་བྱེད་ཡ་ཡོད་རེད། ཨ་ནི་འདི་དང་མཉམ་དུ་ཨ་ནི་རྣམ་པ་ཚོ་ལ་ཡང་པར་སོ་ནལ་ང་ཚོ་འབྲེལ་བ་ད་དཀའ་ངལ་དེ་འདྲ་ད་དེ་འདྲ་ཅིག་ང་ཚོ་ད་ཁ་སང་སྔོན་མ་ནས་ཡང་མེ་སེ་ཇི་ནང་ལ་མང་པོ་སླེབས་ཡོང་གི་འདུག་ངས་མང་པོ་ཅིག་ལ་ལན་རྒྱག་ཐུབ་ཀྱི་མི་འདུག་དེ་འདྲ་ཅིག་ཕ་གི་ཅིག་ལ་ཚང་མ་ལན་རྒྱག་ཐུབ་ཀྱི་མི་འདུག་ད་ནེག་སི་ནི་ཨ་ནི་ཅིག་པོ་རོབ་ལེམ་ཡོད་ན་ང་ཚོ་འདི་ཌིས་ཀོཌ་འདི་ནང་ལ་ཇོ་ཡིན་བྱེད་རོགས་གྱིས། འདི་ནང་ལ་ཁྱེད་རང་གི་པོ་རོབ་ལེམ་འདི་འཁྱེར་ཡོང་ན་ཨ་ནི་དངོས་གནས་མི་ཡག་པོ་དེ་འདྲ་མང་པོ་ཡོད་རེད། རྙིང་པ་མང་པོ་ཡོད་རེད། ཁོང་ཚོ་རྩ་ནས་ང་ཚོ་ཚང་མ་སློབ་སྦྱོང་སྦྱང་ཡ་ཡོད་རེད། ང་ཚང་མ་མཉམ་དུ་སྦྱང་ཡ་ཡོད་རེད། སོ་འདི་ལབ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་ཟེར་གྱི་མེད། ད་སང་ཉིན་ཨེ་པལ་གོང་ཆག་ཡ་གི་100%་ཅན་སི་ཡོད་ལབ་ཀྱི་འདུག་ཨ་ནི་ཞོགས་ཀས་ཆུ་ཚོད་4་པ་དེ་བ་ཡར་ལངས་ནས་གལ་སྲིད་ཉོས་ན་ཡང་ཨེར་ལའིན་དེ་ཚོ་ཉོ་ཐུབ་ན་ད་ལྟ་སང་ཉིན་གནངས་ཉིན་སང་ཉིན་དེ་བ་འཕར་ཡག་གི་ཅན་སི་ཤུགས་ཆེན་པོ་ཡོད་ལབ་ཀྱི་འདུག་ག་ལ་ནི་སི་ཊི་མུ་ལས་དེ་པཱས་བྱེད་རེད་ལབ་ཀྱི་འདུག་900་བི་ལི་ཡན་རེད་ཅིག་ག་ཅིག་ཨ་ནི་འདི་ཡང་གུཌ་ནིའུ་སི་རེད། འོ་དེ་འདྲས་ཅིག་ཨ་ནི་ཚང་མ་ལོ་ལྕགས་པོ་ཅིག་ཨ་ནི་ཡང་མཇུག་མ་ཐུག་ཡོང་། ཨ་ནི་ངས་དེ་ཡང་ད་དེ་འདྲས་སི་ཊོག་སྒང་ལ་ཡང་ཅིག་ལྟད་མོ་བཟོ་རྒྱུ་དེ་ཕན་ཐོགས་ཀྱི་འདུག་བསམ་གྱི་ཡོད་ན་ཨ་ནི་སྐུ་མཁྱེན་ལའིཀ་བྱས་དྲན་པ་མ་བརྗེད་རོགས་གྱིས། ཨ་ནི་དེ་གི་ཡང་ང་རང་ཡིན་ན་སེམས་ཤུགས་སླེབས་ས་རེད། ང་རང་ཡིན་ན་ཁྱེད་ལ་ཡང་ལྟད་མོ་བཟོ་ཡ་ལ་ཁ་ལོ་དམིགས་བསལ་གྱི་ཡང་སོ་སོ་ཅིག་ཨོ་མི་དེ་ཚོ་སྒུག་བསྡད་ཡོད་བསམ་ཁོང་ཚོ་ཅིག་ལྟ་མཁན་ཅིག་ཡོད་བསམ་གི་ང་རང་ང་ལ་ཚོར་བ་ཅིག་སླེབས་ས་རེད། དེ་ཡིན་དུས་ཨ་ནི་ཚང་མ་ལོ་དེ་ལབ་ཡ་ཡིན། ཨ་ནི་གཞན་པ་དམིགས་བསལ་གྱི་མེད། ཨ་ནི་ཚང་མ་ལོ་ལ་ཚེ་རིང་། ཨ་ནི་འདི་བདུན་ཕྲག་འདི་ལ་ཨ་ནི་ཚང་མ་སི་ཊོག་ལ་ཁེ་བཟང་ཡག་པོ་རག་པ་ཤོག་ཨ་ནི་ཚང་མ་ཨ་ནི་ཡིན་ནི་ཁེ་བཟང་ཡག་པོ་རག་འདུག་འདི་དྲན་པ་མ་བརྗེད་ལོ། འདོད་རྔམ་ཆེན་པོ་བྱུང་། འདོད་པ་ང་ཚོ་འདོད་རྔམ་ཆེ་དྲགས་ན་ཁེ་བཟང་འདི་ད་ད་དུང་འཕར་ཡོང་ད་དུང་འཕར་ཡོང་ཞུ་བསམ་བསྡད་ན་ཡང་ལཱ་སི་དེ་ལ་ཡང་མར་འཛག་འགྲོ་གི་རེད། གྱོང་རག་གི་རེད། ཨ་ནི་ཡང་ཅིག་གོང་འཕར་འགྲོ་གི་ན་འདི་རྐུབ་ལ་རྒྱུག་དགོས་ཡ་ཡོད་མ་རེད། ཁོ་སང་ཉིན་གནངས་མ་དུས་ཚོད་ཅིག་སླེབས་ཀྱི་རེད། ཨ་ནི་ཡང་ཁ་ཤས་ཡོད་རེད། སི་ཊོག་ཁ་ཤས་ཊེ་སི་ལ་འགྲོ་ད་དེ་འདྲས་རེད། ཡང་ཁེ་བཟང་ཏིང་ཤིག་ལམ་སང་བཙོང་བཞག་ན་སང་ཉིན་གནངས་ཉིན་གཅིག་འཕར་སོང་ན་རྦད་འཇུས་མ་ཐུབ་ཡ་འཕར་འགྲོ་གི་རེད། ཨ་ནི་ཡང་ཁག་པོ་ཆགས་འགྲོ་གི་རེད། དེ་ཡིན་དུས་ང་ཚོ་ཏག་ཏག་ཅིག་སྒང་ལ་བྱེད་དགོས་རེད། བློ་ཁོག་ཆུང་ཆུང་ཡང་མ་བྱེད་བྱས་འདོད་རྔམ་ཆེན་པོ་ཡང་མ་བྱེད་བྱས་ཏག་ཏག་ཅིག་སྒང་ལ་འགྲོ་ཐུབ་ན་ཨ་ནི་ཁེ་བཟང་ཡང་ཏག་ཏག་ཅིག་རག་གི་རེད་བསམ་གི་འདུག་ཚང་མ་ལོ་ལྕགས་པོ་ཅིག་ཨ་ནི་ཚེ་རིང་། ཨ་ནི་ཚེ་རིང་། Good night.